བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྔར་སྲོལ་ལྟར་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་འདུས་མང་ཡོངས་དང་འབྲེལ་ཡོད་ལས་བྱེད་ཡོངས་ཀྱིས་འདི་ཚེས་14ཉིན་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་མགོན་པོ་མཆོག་བོད་ལུགས་ལྟར་དགུང་གྲངས་90ཕེབས་པའི་གོ་སྟོན་དང་སྦྲགས། སྒྲོལ་དཀར་ཡིད་བཞིན་འཁོར་ལོའི་སྒོ་ནས་གཟིམ་ཆུང་བརྟན་བཞུགས་བསྟར་འབུལ་ཞུས་གནང་ཡོད་པ་རེད། ཅིག་གིས་ཏཱ་ལའི་བླ་མ་ཟེར་ལབ་དུས་སེམས་ཐག་ཉེ་པོ་ཅིག་གིས་དགའ་མོས་བྱེད་ཤེས་པ་དེ་གིས་བག་ཆགས་ཚེ་རབས་ནས་ཚེ་རབས་ཁོ་བཞག་བཞག་ཅིག་གིས་ད་གསལ་པོ་ཞིག་རེད། ས་དེ་འདྲ་ཡིན་དུས་ངས་ད་བར་དུ་ཅིག་འཛམ་བུ་གླིང་འདི་སྒང་ལ་ཅིག་འཛམ་བུ་གླིང་ཤར་ནུབ་ལྷོ་བྱང་ག་ས་ག་ལ་ཅིག་དངོས་གནས་དྲང་གནས་ཀྱི་ཅིག་གི་གྲོགས་པོའི་འདུ་ཤེས། མིའི་བརྩེ་བ་དེ་འདྲའི་ཅིག་གི་ཐོག་ནས་ངས་འཛམ་བུ་གླིང་འདི་སྒང་ལ་དགའ་མོས་བྱེད་མཁན་མང་པོ་ཞིག་ཡོད་རེད། ད་དེ་ཡིན་དུས་ཚང་མ་ལོག་ལ་ཡ་བོད་ཀྱི་ཕན་ཐོགས་ཡོང་ཐུབ་ཡ་ཅིག་གི་བག་ཆགས་བཟང་པོ་ཅིག་བཞག་ནས་ཨེ་ནི་ཚེ་རབས་ནས་ཚེ་རབས་ང་ཚོ་ད་ལས་ཀྱི་འབྲེལ་བ་ཡོད་བསྡད་པ་ཡིན་དུས་ཙང་ནས་ཨེ་ནི་གང་ཟག་དེའི་དེ་ལ་ཅིག་གི་གང་ལྟར་ང་དེ། འཕགས་པ་སྤྱན་རས་གཟིགས་ཀྱི་བྱིན་རླབས་ཡོད་བསྡད་པ་ཅིག་གིས་ད་མི་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་དངོས་སུ་ང་དང་འབྲེལ་བ་ཡོད་པ་དེ་གྱད་དེ་དོན་གྱིས་འཕགས་པ་སྤྱན་རས་གཟིགས་དང་འབྲེལ་བ་ཡོད་བསྡད་པ་ཅིག་ཁོ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཨེ་ནས་ང་དང་འབྲེལ་བ་ཡོད་བསྡད་པའི་འཛམ་བུ་གླིང་ཕྱི་ནང་ཤར་ནུབ་ལྷོ་བྱང་ཞིག་ག་ད་ང་ལ་ཡ་དགའ་མོས་ཡོད་བསྡད་པ་དེ་ཡིན་དེ་གི་ཚེ་རབས་ནས་ཚེ་རབས་འཕགས་པ་སྤྱན་རས་གཟིགས་ཀྱིས་རྗེས་སུ་བཟུང་ནས་ཨེ་ནས་གང་ལྟར་ཞིག་གི་སྐྱེ་བ་ནས་སྐྱེ་བ་ཕ་གི་ཕ་སྐྱེ་བ་བཟང་དུ་འགྲོ་ཡ་ཅིག་དང་བདེ་སྐྱིད་ལྡན་པ་ཅིག་ཡོང་ཐུབ་ཡ་ཨེ་ནས་སྐབས་སུ་བབ་པ་གཙོ་ཆེ་ཤོས་བོད་གངས་ཅན་ལྗོངས་ཀྱི་བོད་མི་ཚོ། དངོས་གནས་དྲང་གནས་ཀྱི་དཔེ་ཧ་ལས་པའི་ད་དད་པ་དང་མོས་པ་རྩེ་གཅིག་ཡོད་རེད། ཨེ་ནི་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་མང་ཚོས་དེ་དེ་བཞིན་ཡི་གེ་ལ་དྭགས་ཐེ་བའི་ག་ད་དེ་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་ཚོས་ང་ལ་ཡ་ཅིག་དགའ་མོས་དེ་རྩེ་གཅིག་ཏུ་ཡོད་པ་ཡིན་དུས་ཙང་ནས་དེ་ཡི་དེ་གི་གང་ལྟར་མི་ཚེ་དེ་ལ་ང་ཚོ་བག་ཆགས་བཟང་པོ་ཅིག་བཞག་ནས་ཨེ་ནི་ཚེ་རབས་ནས་ཚེ་རབས། བག་ཆགས་འདི་གི་ཡང་འབྲས་བུ་སྨིན་ཡིན་དུས་ཙང་ནས་ཅིག་གང་ལྟར་རིམ་པས་ཀྱི་སངས་རྒྱས་ཀྱི་ས་ལ་ཡང་སླེབས་ཐུབ་ཡ་ཅིག་གི་ངས་སྨོན་ལམ་རྒྱག་གི་ཡིན་ལ། ཁྱེད་རང་ཚོ་ཚང་མ་ལོག་གི་སྨོན་ལམ་རྒྱབ་རོགས་གྱིས། ད་དེ་རིང་ད་གྲྭ་ཚང་སྐུ་ཞབས་ཚོ་དེ་རིང་དེ་བསྐང་བྱེད་མཁན་རེད། ཨེ་ནི་ཚང་མ་ལོག་ཧུར་ཐག་རེད། ཨེ་ནི་གྲྭ་ཚང་ཨེ་ནི་གསང་བདེ་འཇིགས་གསུམ། དུས་འཁོར་དུ་བཅའ་བ་འདི་ཡིན་དེ་ཁོ་རང་དམིགས་བསལ་ཞིག་ཡོད་རེད། ཨེ་འདི་ཚིག་ཙམ་མ་ཡིན་པར་དོན་དག་ཏོག་ཙམ་སློབ་སྦྱོང་རུ་བྱས་བྱས་ཨེ་ནི་དངོས་གནས་ཅིག་གི་ད་ཅིག་གི་སངས་རྒྱས་ཀྱི་བསྟན་པ་སྤྱི་དང་གསང་བདེ་འཇིགས་གསུམ་ཨེ་ནི་དུས་འཁོར་དུ་བཅའ་བ་འདི་ཡིན་དེ་གི་ཅིག་ཨེ་ནི་བསྟན་པ་ཅིག་འཛིན་སྐྱོང་སྤེལ་གསུམ་བྱེད་ཡག་ཡག་པོ་ཅིག་འདི་ཡོད་རེད་ལ་ད་དུང་ཡིན་ནའི་ཡག་པོ་ཅིག་ཡོང་ཐུབ་ཡག་ཅིག་གི་ཨེ་ནི་ཚང་མས་ཧུར་ཐག་གནང་ཤོག་སྐུ་བཅར་རྣམ་རྒྱལ་གྲྭ་ཚང་དེ་བཞིན་དེ་སྔ་གསུང་ཞབས་གྲྭ་ཚང་ངམ་རྒྱལ་བའི་སྐུ་འཁོར་གྲྭ་ཚང་ཞེས་འབོད་སྲོལ་ཡོད་པ་མ་ཟད། རྒྱལ་བ་སྐུ་ཕྲེང་རིམ་བྱོན་གྱི་ཐུན་མོང་མ་ཡིན་པའི་གྲྭ་ཚང་ཞིག་ཡིན་པས། གྲྭ་ཚང་གི་ངོས་ནས་༸གོང་ས་མཆོག་སྐུ་ཚེ་ཞབས་པད་བརྟན་རྒྱུ་གཙོས་པའི་ཆབ་སྲིད་ཀྱི་མཛད་པ་གང་བསྐྱངས་པ་དེ་དག་གིས་གསུང་ཞབས་ཀྱི་ཞུ་སྒོ་མཐའ་དག་གྲྭ་ཚང་ངོས་ནས་ཞུ་གི་ཡོད་སྟབས། གྲྭ་ཚང་གིས་མགོན་པོ་གང་ཉིད་མཆོག་ལ་བརྟན་བཞུགས་འབུལ་སྲོལ་ཡོད་པ་དེ། རྒྱལ་བ་རིམ་བྱོན་གྱི་རྣམ་ཐར་ཁག་ནང་གསལ་ཡོད་པ། སློབ་སྤྱི་ཐུབ་བསྟན་ཡར་འཕེལ་ལགས་ཀྱིས་འགྲེལ་བརྗོད་གནང་བ་དང་སྦྲགས། དེ་རིང་སྐུ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་བརྟན་བཞུགས་ཕུལ་ཡས་དེ་གཅིག་དེ།༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ང་ཚོ་ཕྱི་ལུགས་དང་རང་ལུགས་གཉིས་ཡོད་པའི་ནང་ནས་རང་ལུགས་ད་བོད་ལུགས་བྱས་པ་ཡིན་ན། དགུང་ལོ་90ལ་ཕེབས་ཀྱི་ཡོད་པ་ཡིན་ཙང་དེའི་གོ་སྟོན་གྱི་བརྟན་བཞུགས། བརྟན་བཞུགས་དེ་སྔོན་མ་བོད་རང་གི་སྔར་སྲོལ་བྱས་ནས་གཟིམ་ཆུང་བརྟན་བཞུགས་བྱས་ནས་གྲྭ་ཚང་རང་གི་ཁབ་ཚང་གཟིམ་ཆུང་ལ་ཡང་བརྟན་བཞུགས་ཕུལ་ཡག་གི་དེའི་ལམ་སྲོལ་བྱས་ནས་སྒྲོལ་དཀར་ཡིད་བཞིན་འཁོར་ལོའི་སྒོ་ནས་དེ་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མཐའ་ཡས་འགྲོ་བའི་མགོན་སྐྱབས་དམ་པ་ལ་སྐུ་ཚེ་ཡུན་དུ་བརྟན་ཡག་གི་ཆེད་དུ་གཟིམ་ཆུང་བརྟན་བཞུགས་ཕུལ་བ་དེ་འདྲ་ཆགས་ཀྱི་ཡོད་རེད། གཞི་རྩའི་ད་རེས་ཀྱི་གཟིམ་ཆུང་བརྟན་བཞུགས་སྐབས་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་མཁན་པོ་འཁྲུངས་ཐོག་རིན་པོ་ཆེ་མཆོག་གཙོས་པའི་དགེ་འདུན་རྒན་གཞོན་གྲངས་250ལྷག་དང་ལས་བྱེད་150ལྷག་ལྷན་འཛོམས་ཀྱིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ། སློབ་སྤྱི་ཐུབ་བསྟན་ཡར་འཕེལ་ལགས་ཀྱིས་འགྲེལ་བརྗོད་གནང་བྱུང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ཡིན།